བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་སྨྱུག་དཔེ་སྐྲུན་ཚོགས་པའི་གོ་སྒྲིག་འོག་རྡ་རམ་ས་ལ་མེག་ལོར་གྷན་ཇི་གི་སྦག་སུ་གསོལ་མགྲོན་ཁང་གི་མདུན་ཐང་དུ། དེ་རིང་ཕྱི་ཟླ་11པའི་ཚེས་29ནས་ཕྱི་ཟླ་12པའི་ཚེས་1བར་ཁྱོན་ཉིན་གྲངས་གསུམ་གྱི་རིང་བོད་ཀྱི་སྒྱུ་རྩལ་པའི་དུས་སྟོན་འགོ་འཛུགས་གནང་སོང་། དེ་ཡང་དུས་སྟོན་དེ་ནི་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནང་གནས་སྡོད་བོད་མིའི་སྒྱུ་རྩལ་བ་རྣམས་མཉམ་འཛོམས་བརྒྱུད་སྤྱི་ཚོགས་ལ་ཕན་པའི་སྒྱུ་རྩལ་གྱི་ནུས་པ་དང་ལས་འགན་ཇི་ཡོད་སྐོར་གོ་རྟོགས་ཙམ་མ་ཟད། གཞིས་བཞུགས་རྩོམ་པ་པོ་དང་སྒྱུ་རྩལ་བ་རྣམས་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་ཀྱིན་ཡོད་པར་བརྟེན། རང་དབང་ལུང་པའི་ནང་ཡོད་པའི་བོད་མི་རྣམས་ཀྱིས་སྒྱུ་རྩལ་གྱི་ལམ་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་བོད་ཀྱི་གནད་དོན་སྐོར་དྲིལ་བསྒྲགས་ཀྱི་འཐབ་རྩོད་མུ་མཐུད་རྒྱུན་འཁྱོངས་དང་། དེ་བཞིན་ངོས་འཛིན་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ལ་དམིགས་པ་ཞིག་རེད་འདུག། དམིགས་ཡུལ་འདྲ་བོ་གཉིས་ཡོད་རེད་བ། གཅིག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཁ་ཐོར་རང་བཞིན་ཞེ་པོ་ཅིག་རེད་བ། རྒྱལ་ཁབ་30ལྷག་ཙམ་ལ་ཁ་ཐོར་ཕྱིན་ཡོད་རེད་ཟེར་འདྲ་ཅིག་ནམ་རྒྱུན་རྒྱུན་ལྡན་གསུང་དགོས་པ་རེད། དེ་དེ་བཞིན་གྱི་མི་མང་ཚོ་ཁ་ཐོར་ཕྱིན་པ་ནང་བཞིན་གྱི་སྒྱུ་རྩལ་པ་ཚོ་ཡང་ཁ་ཐོར་ཕྱིན་ཡོད་རེད་བ། དེ་ཟེར་དུས་ཙང་ང་ཚོ་ཚུར་མཉམ་འཛོམས་བྱེད་དུས་ཚོད་ཞེ་དྲག་རག་གི་མི་འདུག་བ། ད་ལྟ་ང་ཚོ་དེ་ལ་སྒྱུ་རྩལ་དུས་སྟོན་དེ་ལ་མི་30ཙམ་ཕེབས་ཡོད་རེད། ཁོ་རང་ཚོ་རྒྱལ་ཁབ་འདྲ་མི་འདྲ་ནས་ཡོད་རེད། ཨོ་སི་ཀྲོ་ལི་ཡ། ཁེ་ན་ཌ། ཨ་རི། ཨ་ནི་རྒྱ་གར་ནས་མང་པོ་ཡོད་རེད་བ། ཚུར་འཛོམས་བྱས་མདོར་བསྡུས་ན་ག་རེ་ཟེར་བ་རེད། སྒྱུ་རྩལ་པ་ཚོ་གཅིག་གིས་གཅིག་ལ་ངོ་ཤེས་པ་མ་ཟད། སྒྱུ་རྩལ་ཟེར་ན་ག་རེ། སྲོལ་རྒྱུན་གྱི་སྒྱུ་རྩལ་དང་དེང་དུས་སྒྱུ་རྩལ་མཉམ་དུ་གི་ལས་ཀ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལ། དེ་དེ་བཞིན་གྱི་དེ་ལས་ཁྱད་ཆེ་དེ་ཨ་ནི་སྒྱུ་རྩལ་གྱི་བརྒྱུད་ལམ་དེ་བརྒྱུད་ཅིག་བོད་ཀྱི་མི་རིགས་ཀྱི་ལ་རྒྱ་ག་འདྲས་གོང་འཕེལ་གཏང་གི་རེད། འཐབ་རྩོད་ལ་ཞབས་འདེགས་ག་འདྲས་ཞུ་ཐུབ་ཀྱི་རེད། ཨ་ནི་འདིའི་གི་སྐོར་ལ་ད་བགྲོ་གླེང་བྱས་རྗེས་དེའི་བརྒྱུད་རིམ་དམིགས་ཡུལ་གཅིག་དེ་རེད། ཨ་ནི་དེ་ལས་རྒྱུན་ཕུགས་ཀྱི་དམིགས་ཡུལ་ག་རེ་ཟེར་བ་རེད་ལ་བསམ་བློ་བཏང་བ་ཡིན་ན། ང་ཚོའི་རིག་གཞུང་གི་ཤུགས་རྐྱེན་ཟེར་བྱས་རེད་བ། རིག་གཞུང་གི་ནུས་པ་དང་ཤུགས་རྐྱེན་དེ་གོང་མཐོར་བཏང་ཡ་ལ་སྒྱུ་རྩལ་པ་ངས་བསམ་པ་མེད་དུ་མི་རུང་བ་ཅིག་རེད་བསམ་གྱི་འདུག། དཔེར་ན་ཆ་བཞག་པ་ན་བོད་ནང་ལོགས་ནས་གཞས་པ་ཚོས་གཞས་བཏང་བ་དེ་གིས་ང་ཚོ་བཙན་བྱོལ་ནང་ལ་གོ་ཐུབ་ཀྱི་ཡོད་རེད། བཙན་བྱོལ་ནང་གི་གཞས་བཏང་བ་དེ་གིས་བོད་ནང་ལ་གོ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་ག་བ་ལ་ཡོད་པ་ཡིན་ནའི་མི་དེ་གས་ཀྱི་ཨ་ནི་སྒྱུ་རྩལ་གྱི་བརྒྱུད་ལམ་འདི་གའི་ཚང་མ་རི་མོ་ཡིན་པ་འདྲ་ཡིན་འདྲ་འདུག། གློག་བརྙན་ཡིན་པ་ཡིན་ནའི་འདྲ་འདུག། རྩོམ་རིག་སྒྱུ་རྩལ་འདི་གའི་ཚང་མ་དུས་གཅིག་ལ་མྱོང་ཉམས་ག་ཚོད་ད་འདི་གི་སྙིང་བཅུད་དེ་མྱོང་ཐུབ་ཀྱི་ཡོད་རེད་བ། དེ་སྲིད་དུས་ཙམ་སྒྱུ་རྩལ་གྱི་མི་མངོན་པའི་ཟམ་པ་དེ་ཧ་ལམ་ཤུགས་ཆེན་པོ་རེད་བསམ་གྱི་འདུག། དེའི་བརྒྱུད་ཅིག་ག་ཚོད་བར་ད་བོད་པའི་སྤྱི་ཚོགས་སྤྱི་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་ནང་ལོགས་ལ་བོད་པའི་གི་རིག་གཞུང་འདི་གི་ཤུགས་རྐྱེན་དང་ཨ་ནི་ནུས་པ་དེ་གོང་དུ་སྤེལ་ཡ་དེ་འདྲའི་གི་དམིགས་ཡུལ་ང་ཚོ་དེ་ད་རེས་ཀྱི་བོད་ཀྱི་སྒྱུ་རྩལ་པའི་དུས་སྟོན་འདི་བརྒྱུད་ཅིག་དེ་འདྲའི་གི་རེ་བ་འདྲ་པོ་ཞུ་གི་ཡོད་ལ། སྒྱུ་རྩལ་གྱི་ནུས་པ་གཙོ་བོ་འདི་མི་མང་གི་སེམས་ཁམས་དང་གནས་སྟངས་གཏིང་ཟབ་པོ་བྱས་རྒྱུས་ལོན་བྱས་པ་མ་ཚད། སྒྱུ་རྩལ་གྱི་ཐོག་ནས་མི་མང་གི་མགྲིན་ཚབ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་མི་མང་གི་མགྲིན་ཚབ་བྱེད་པ་མ་ཚད། རྩོམ་པ་པོ་སྒྱུ་རྩལ་བས་བཤད་པའི་གཏམ་འདི་ཨ་ནི་མི་མང་གི་རང་བཞིན་གྱི་འདི་ངས་ད་ག་རང་བསམ་སོང་བསམ་ཡས་ཀྱི་འདི་འདྲའི་གི་མགྲིན་ཚབ་བྱེད་ཐུབ་པའི་ནུས་པ་ཅིག་ཡོད་པ་སོང་ཙང་། ཨ་ནི་རྒྱ་ནག་གཞུང་ཡིན་པ་ཡིན་ནའི་བོད་ནང་ལ་ཡོད་པའི་བོད་པའི་སྒྱུ་རྩལ་པ་ལ་ཞེད་སྣང་སྐྱེ་དགོས་ཡ། ཁོང་ཚོ་བཙོན་འཇུག་བྱེད་དགོས་ཡ། ཁོང་ཚོ་ལ་ཡ་གཉའ་གནོན་བྱེད་ཡ། ཁོང་ཚོ་ལ་དམ་ཟབ་བྱེད་ཡ། ཁོང་ཚོ་ལ་ཅིག་བཀག་ཉར་བྱེད་ཡ། དེ་འདྲའི་ཡང་སྲིད་ཡོང་དགོས་རེད། འདི་རང་བཞིན་རེད། འདི་བོད་དང་རྒྱ་ནག་གི་གནད་དོན་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ལ་དབང་ཆ་ཟིན་མཁན་ཚང་མ་གི་ཞེད་སྣང་སྐྱེ་གཙོ་བོ་འདི་སྒྱུ་རྩལ་པ་ཆགས་འགྲོ་དགོས་རེད། ག་ན་སྒྱུ་རྩལ་པས་མི་གི་སེམས་ཁམས་ཤེས་ཀྱི་ཡོད་རེད། ཨ་ནི་སྒྱུ་རྩལ་པས་མི་མང་གི་མངོན་འདོད་འདི་མདུན་ལ་ཡར་བཏོན་བྱས་བཤད་ཐུབ་མཁན་འདི་གི་ནུས་པ་འདི་ཨ་ནི་སྒྱུ་རྩལ་པ་བྱེད་ཐུབ་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་བོད་ནང་ལ་ཡ་ཨ་ནི་བོད་པའི་རྩོམ་པ་པོ་ཤེས་ཡོན་པ་འདི་ད་རྒྱ་ནག་གི་ཞེད་སྣང་སྐྱེ་ས་ཨ་ནི་གཟབ་གཟབ་བྱེད་དགོས་ཡ་གཙོ་བོ་འདི་འདི་ཆགས་བསྡད་ཡོད་རེད། ང་ཚོ་སྤྱི་བཏང་ཟེར་བ་ལ་ད་དེའི་ངོས་ནས་ང་རང་ཚོས་བྱེད་ཐུབ་པའི་དེ་བོད་ནང་ལོགས་ལ་ཡོད་པའི་རྩོམ་རིག་སྒྱུ་རྩལ་ཡིན་པ་ཡིན་ནའི་འདྲ་འདུག། གཞས་ཀྱི་སྒྱུ་རྩལ་པ་དེ་གས་དེ་བཙན་བྱོལ་ནང་གི་མི་མང་ལ་བརྒྱུད་སྤེལ་བྱེད་ཅིག་རེད་བསམ་གྱི་འདུག། གཉིས་པ་དེ་རྩོམ་རིག་སྒྱུ་རྩལ་དེ་གས་རྒྱལ་སྤྱིའི་ནང་ལོགས་ལ་གོང་དུ་གོང་འཕེལ་བཏང་ཡས་ལ་འགྱུར་གྱི་ངོས་ནས་ལས་ཀ་མང་པོ་ཅིག་བྱས་ཏེ་བྱས་ལྷག་བསྡད་ཤག་རེད་བ། དེ་ད་ལྟ་བར་དུ་ང་ཚོས་སྤྱི་བཏང་ག་ཟེར་བ་ལ་ནང་པ་སངས་རྒྱས་པའི་ཆོས་དེ་གས་རྒྱལ་སྤྱིའི་སྐད་ཡིག་ནང་ལོགས་ལ་མང་པོ་བསྒྱུར་ཡོད་རེད། དེ་ཡིན་ནའི་རྩོམ་རིག་སྒྱུ་རྩལ་དེ་ཧ་ལམ་ཞེ་དྲག་མང་པོ་ཞིག་བསྒྱུར་ཐུབ་མི་འདུག། དེ་གི་བོད་ནང་ལོགས་ཀྱི་ག་ཟེར་བ་རེད། ཤེས་ཡོན་ཅན་དེ་གས་རྩོམ་རིག་སྒྱུ་རྩལ་དེ་གི་མྱོང་སྙིང་བཅུད་དེ་ང་ཚོས་རྟོགས་ཐུབ་དགོས་ཀྱི་ཡོད་ན། ཨ་ནི་དེ་རྒྱལ་སྤྱིའི་སྐད་ཡིག་ནང་ལ་ངེས་པར་དུ་སླེབས་དགོས་ཀྱི་འདུག་རེད་བ། དེ་ང་ཚོ་ཤུགས་རྒྱག་གཅིག་རེད། དེ་བཞིན་ཚེ་རིང་དབྱངས་འཛོམས་བླ་མ་ལགས་ཀྱིས་རྩོམ་རིག་གི་ནུས་པའི་སྐོར་གསུང་བཤད་གནང་ཡོད་པ་དང་། འདི་ག་གསར་འགོད་པས་བཀའ་འདྲི་ཞུས་སྐབས་ཁོང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྒྱུ་རྩལ་པའི་གསོ་སྐྱོང་སོགས་དང་འབྲེལ་ནས་དེ་ལྟར་འགྲེལ་བརྗོད་གནང་གི་འདུག། ད་ད་ལྟ་ང་ཚོ་ཆོས་དང་ཚང་མ་ལ་དཔེ་དོ་སྣང་སྤྲད་ཀྱི་ཡོད་པ་འདི་གལ་ཆེན་པོ་རེད། ཡང་འདི་འདི་འདྲའི་ཨར་ཊིསི་གི་གེ་ཌ་རིང་བྱས་ལ་ར་འཛམ་གླིང་གང་ཚང་ལ་ང་ཚོ་སྐད་བཤད་ཐུབ་ཀྱི་རེད་བྱས་མ། ད་ནི་འདི་འདྲ་བྱས་ལ་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ད་ང་ཚོ་བོད་པ་ཚང་མ་ག་ག་ས་འཐོར་བསྡད་ཡོད་ར། ལོ་གཅིག་གཅིག་མིན་ན་ལོ་གཉིས་གཉིས་ཡིན་ན་ག་དུས་ཁོམ་ཐང་ཁོམ་ན་ར་ང་ཚོ་མཉམ་དུ་འཛོམས་ནས་སྐད་ཆ་བཤད་བྱས། ཨ་ནི་ང་ཚོ་གི་གཞས་ཉན་སྒྲུང་འདི་ཚོ་དོ་སྣང་སྤྲད་འདི་རེད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། ག་རེ་ཡིན་ན་ལབ་ན་ང་ཚོ་སོ་སོ་སོ་གི་སྒྲུང་ཧ་གོ་ཡ་གལ་ཆེན་པོ་རེད། ཨ་ནི་སྒྲུང་འདི་ཚང་མ་ལའིཀ་སེམས་པ་སྐྱོ་བོ་གཅིག་པོ་མ་རེད། སེམས་པ་ལའིཀ་ང་ཚོ་གད་མོ་ཤོར་ཡ་ག་བ་ཡོད་རེད། ང་ཚོ་བརྩེ་བ་བྱེད་ཡ་ག་བ་ཡོད་རེད་ར། ང་ཚོ་བོད་པ་འདི་ཚོ་like we have a lot of love in our community, in our families. ཨ་ནི་ང་ཚོ་འདི་གི་བརྩེ་བ་འདི་གི་ཕྱིར་ད་ལྟ་བར་དུ་འཛམ་གླིང་ག་ཚོད་སྡུག་པོ་བཏང་ན་ད་ལྟ་བར་དུ་བསྡད་ཐུབ་ཡས་དེ་འདི་གི་ཕྱིར་ནས་རེད་བསམ་གྱི་འདུག་ཨ་ནི་འདི་བརྩེ་བ་འདི་རའི་ཊིང་དང་གཞས་བཏང་ཡས་དང་རི་མོ་བྲིས་ཡས་དང་ཚང་མ་བརྩེ་བ་གི་ཕྱིར་ནས་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ད་གི་མི་ཚང་མ། རྒྱ་མི་གི་གཞུང་གི་ཁོང་ཚོ་གི་ང་ཚོ་ལ་མེ་མདའ་དང་དེ་ཚོ་གི་གཅིག་པོར་ང་ཚོ་ལ་བསད་ཀྱི་ཐབས་ཤེས་བཏང་གི་ཡོད་མ་རེད། ཁོང་ཚོ་ད་military power གཅིག་པོ་མ་རེད། ཁོང་ཚོ་གི་བསམ་བློ་བཏང་སྟངས་ལ་ར་ང་ཚོ་གི་སྒྲུང་དེ་ཚོ་ལ་བསད་ཀྱི་བསམ་བློ་བཏང་གི་ཡོད་རེད། ང་ཚོ་སྒྲུང་གཅིག་པོ་མ་རེད། ང་ཚོ་གི་ཚིག་དེ་ང་ཚོ་གི་language དེ་ཚོ་ཚང་མ་ལ་བསད་ཐབས་ཤེས་བཏང་འདུག་ག་ལ། ང་ཚོ་གི་response ང་ཚོ་སི་ཊོ་རི་ལ་དང་language ལ་དོ་སྣང་མང་ང་སྤྲད་དགོས་རེད་དེ་བསམ་གྱི་འདུག་ར། ཁོང་ཚོས་ང་ཚོ་ལ་ག་རེ་ཉེས་པ་བཏང་གི་ཡོད་ན་ང་ཚོ་རང་ཅག་འདི་ལ་ཤུགས་ཆེ་ར་བཟོ་དགོས་རེད་བསམ་གྱི་འདུག་ད་ང་ཚོ་གི་སློབ་གྲྭ་དེ་ཚོ་ལ་ལོ་ཆུང་ཆུང་ནས་དེ་འདྲའི་arts ལ་ཏིས་དེ་འདྲ་འདྲ་བོ་བསླབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་སློབ་གྲྭ་གཅིག་པོ་མ་རེད། ང་ཚོ་ནང་ཚོ་ནང་ལ་ནང་མི་དང་ཚོ་སྐུ་ཅག་སྤུ་གུ་དེ་ཚོ་ལ་རི་མོ་བྲིས་ཀྱི་དབྱིངས་ཡོད་ན་དཔེ་ཡག་པོ་རེད་ལབ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་སྤུ་གུ་དེ་ཚོ་ལ་ག་རེ་ད་སྤུ་གུ་ཚང་མ་མ་གཞི་ནས་ཆུང་ཆུང་ཡོད་དུས་ག་ད་ང་ཚོ་ཚང་མ་artist འདྲ་བོ་ར། ང་ཚོ་ཚང་མ་ལ་creativity ཡོད་ཨ། འཛམ་གླིང་གི་གནམ་གྱི་དོ་creativity མེད་པ་བཟོ་གི་དོ། གང་ན་དཔེ་ཆ་བཟོ་དགོས་རེད། དེ་འདྲ་འདྲ་བོ་བསམ་བློ་མང་པོ་ཡོད་ཨ། ཡིན་གཅིག་མིན་གཅིག་creativity སད་ཆོག་ཡ་མེད་རེད་བསམ་གྱི་འདུག་ང་ཚོ་གི་ཛན་ཤུགས་ཆེ་ར་creativity འདི་nurture བྱེད་དགོས་རེད་ང་ཚོ། མ་ཟད་བཙན་བྱོལ་དང་རྒྱལ་སྤྱིའི་སྡིངས་ཆ་སྟེང་གྲགས་ཆེ་བའི་གཞས་པ་དང་རོལ་དབྱངས་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་སྒྱུ་རྩལ་གྱི་ལམ་ནས་སོ་སོའི་འཐབ་རྩོད་བྱེད་ཚུལ་སྐོར་དེ་ལྟར་འགྲེལ་བརྗོད་གནང་གི་འདུག། ད་ལྟ་ངེད་ཀྱི་ད་ལྟ་ཨལ་བམ་གསར་བ་ཅིག་Snowflower ཁ་བའི་མེ་ཏོག་ཟེར་ནས་ཅིག་བཏོན་ཚར་ཟིན་རེད། འདི་ཡང་ཕྱི་རྒྱལ་གྱི་དྲ་ལམ་ཁག་ལ་རི་བིའུ་འདི་ག་ཡག་པོ་རག་གི་འདུག་འདི་ཁ་བའི་མེ་ཏོག་ལབ་དུས་ད་ངེད་ཀྱི་བསམ་བློའི་ནང་ལ་ག་རེ་ཡིན་ཟེར་ན། ཁ་བའི་མེ་ཏོག་འདི་མི་ཁ་བ་ཟེར་ནས་ད་snowflake ཡོད་རེད་བ་ལ། ཁོ་རང་དམིགས་བསལ་གྱི་གཅིག་མིན་ཞིག་ཡོད་མ་རེད། བཟོ་ལྟ་འདི་ག་ཚང་མ། འོན་ཏེ་སྤོབས་པ་འདི་འཁྱེར་ནས་སྒྲུང་བཤད། བོད་པའི་གི་སྒྲུང་འདི་བཤད། ཡིན་ནའི་ཡང་བོད་པའི་སྒྲུང་འདི་བཤད་པའི་གི་ཡང་སྤོབས་པ་ལབ་ན་ཡང་སྤོབས་པ་འདི་མིན་པ་བྱས། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་དུས་རྒྱུན་དུ་གསུང་ཡས་ཀྱི་འདི་ཡོད་རེད་བ། ད་སེམས་པ་བཟང་པོ་བྱེད་དགོས་ཡས་ཀྱི་འདི་མཉམ་འཛོམས་བྱས་ནས་སྤོབས་པ་དེ་ཡོད་པ་བྱས། ཡང་སེམས་པ་དེ་བཏང་སྙོམས་ལ་བཞག་ནས། ཨ་ནི་བོད་པའི་སྒྲུང་འདི་བཤད་པ་ཡིན་ན་སྒྱུ་རྩལ་ལམ་ག་རེ་ཅིག་ལ་ཡིན། གློག་བརྙན་ཐོག་ནས་ཡིན་པ་ཡིན་ནའི་རེད། སྙན་ངག་ཐོག་ནས་ཡིན་པ་ཡིན་ནའི་རེད། ཡང་རྩོམ་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཡང་ཅིག་གཞས་དབྱངས་ཀྱི་ཐོག་ནས་ཡིན་པ་ཡིན་ནའི། འདི་ཁྱེད་རང་གིས་བྲིས་པ་འདི་མི་གཞན་པས་ཀྱིས་ཁ་བར་བྱེད་ཐུབ་ཀྱི་རེད། མི་ཞིག་ཁྱེད་རང་ནང་བཞིན་གཅིག་པ་གཅིག་རྐྱང་ཁྱེད་རང་གིས་བཏང་པ་ཚོར་བ་གི་བཏང་སྟངས་འདི་སུ་གང་ཅིག་བཏང་ཐུབ་མ་རེད་བ། ཚོར་བའི་གི་བྲིས་སྟངས་འདི་སུ་གང་ཅིག་བྲིས་ཐུབ་མ་རེད། འོན་ཏེ་སྤོབས་པ་དེ་འཁྱེར་ནས་སྡིངས་ཆའི་འཛམ་གླིང་སྡིངས་ཆའི་སྒང་ལ་ཨ་ནི་བོད་པའི་སྒྲུང་འདི་བཤད་ག་འགྲོ་བ་ཡིན་ན་ནུས་པ་ཤུགས་ཆེན་པོ་ཐོན་གྱི་རེད་བསམ་གྱི་འདུག། རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་ལ་རྒྱལ་ཁབ་འདི་གི་ངོས་འཛིན་ཐོབ་པའི་སྙན་ངག་པ་Poet Laureate ཟེར་གྱི་རེད། དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་འདི་གི་ཤེས་ཡོན་ཅན་གྱི་མི་སྣ་ལ་གོ་གནས་དང་མཚན་གནས་ཞབས་ལ་དེ་འདྲ་ཕུལ་གྱི་ཡོད་རེད་བ། འདི་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེའི་གོམས་གཤིས་དེ་སླེབས་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲས་ཀྱི་བརྒྱུད་རིམ་ཐོག་ནས་ངོས་འཛིན་ཞུ་ཐུབ་པའི་དང་ཨ་ནི་ཁ་ཡོད་ཀྱི་རྒྱབ་སྐྱོར་གནང་ཐུབ་པའི་དེ་འདྲས་ཀྱི་བརྒྱུད་ལམ་ཧ་ལམ་མང་པོ་འདུག་བསམ་གྱི་འདུག་ང་རང་བསམ་པ་ལ། གཞི་རྩའི་དེ་རིང་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་དང་བོད་མི་མང་སྤྱི་འཐུས་ཁག་ཅིག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྒྱུ་རྩལ་བ། མང་ཚོགས་བཅས་ཁྱོན་མི་གྲངས་100སྐོར་ཞིག་ནས་མཉམ་ཞུགས་གནང་ཡོད་ཅིང་། སང་ཉིན་ཕྱི་ཚེས་30དང་31བཅས་ཉིན་གྲངས་གཉིས་ཀྱི་རིང་བོད་མིའི་སྒྱུ་རྩལ་བ་30སྐོར་ཞིག་ནས་རོལ་དབྱངས་འདུ་འཛོམས་དང་སྙན་ངག་གྱེར་འདོན། རྩོམ་རིག་སྤྱི་ཚོགས། ཆབ་སྲིད། སྒྱུ་རྩལ་སོགས་བརྗོད་གཞི་ཅི་རིགས་ཀྱི་ཐོག་ལ་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་བྱ་རྒྱུ་ཡིན་པ་རེད་འདུག།